རྒྱལ་སྤྱིའི་གསར་འགྱུར་གསན་ཡ་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་2125 སྤྱི་ཟླ་6་པའི་ཚེས་22་རེས་གཟའ་ཉི་མ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཤིན་ཏུ་ཆེ་བའི་གསར་འགྱུར་ཁ་ཤས་ཤིག་འདུག་དེ་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡ་ཡིན། གསར་འགྱུར་དང་པོ་དེ་མདང་དགོང་ད་ལྟ་རྒྱ་གར་མཚོན་པ་ཡིན་ན་ད་རང་ཞོགས་ཀས་རེད་བ། ཆུ་ཚོད་8་པ་ཙམ་གཡས་གཡོན་དུ་བ་རེད་ཤག་བྱས་ཙང་སྲིད་འཛིན་ཁྲོམ་གྱིས་ཕོ་བྲང་དཀར་པོ་ནས་ནི་གཏམ་བཤད་ཞིག་གནང་ཤག་སྐར་མ་3་བྱས་པའི་གཏམ་བཤད་ཅིག་གཏམ་བཤད་དེ་ག་རེ་དང་འབྲེལ་བ་འདུག་ཞུས་པ་ཡིན་ན། ཉེ་ཆར་སྤྱི་ཟླ་6་པའི་ཚེས་13་ལ་ཨི་རན་དང་ཨི་ཛི་རལ་དམག་འཁྲུག་ཅིག་བྱུང་སོང་ང་། འོ་འདིའི་རྩོད་རྙོག་དང་འབྲེལ་བའི་གཏམ་བཤད་ཞིག་གནང་ཤག་གཏམ་བཤད་ཀྱི་ནང་དོན་དེ་གསན་གནང་ཨ། སྲིད་འཛིན་ཁྲོམ་གྱིས་མདང་དགོང་ཕོ་བྲང་དཀར་པོ་ནས་གཏམ་བཤད་གནང་ཡག་གི་ནང་དོན་གཙོ་བོ་དེ། ཁ་སང་སྤྱི་ཟླ་6་པའི་ཚེས་13་ལ་ཨི་རན་དང་ཨི་ཛི་རལ་དམག་ཅིག་བྱུང་བ་རེད་བ། ཨ་ནི་དམག་རྩོད་རྙོག་དེའི་སྐོར་རེད་ཤག་ཁོང་གིས་གསུང་ཡ་བྱས་པ་ཡིན་ན་ཕོ་བྲང་དཀར་པོ་ནས་མདང་དགོང་དགོང་དག་ཨ་རིའི་གི་གནམ་གྲུ་ཡོད་རེད་བ། གནམ་གྲུ་བཏང་རྗེས་ཨི་རན་ནང་ལོགས་ཡོད་པའི་རྡུལ་ཕྲན་མཚོན་ཆ་བཟོ་ས་ཅིག་ཡོད་རེད་བ། ཨིན་སྐད་ནང་ཞུས་ན་nuclear weapons ཟེར་གྱི་འདུག་བ། རྡུལ་ཕྲན་མཚོན་ཆ་བཟོ་ས་དེ་ཚོ་གཏོར་བ་ཡིན་ཟེར་བ། གཏོར་རྗེས་ནི་ས་ཆ་གསུམ་འདུག་ས་ཆ་གསུམ་དེ་ད་ང་ཚོ་མང་པོ་ཅིག་གིས་གོ་བསྡད་ཡོད་རེད། ཧྥ་ཏྲིའོ། ན་ཐན་ཛ། ཨིས་ཧྥ་ཧན་ལབ་དེ་ཚོ་ས་ཆ་གསུམ་ལ་རྡུལ་ཕྲན་མཚོན་ཆ་བཟོ་ས་ཡོད་རེད། དེ་ཚོ་རྩ་མེད་བཟོས་ཚར་བ་ཡིན་གསུངས་སོང་། བྱས་ཙང་ཨི་རན་གྱིས་ཨ་ནི་རྡུལ་ཕྲན་མཚོན་ཆ་དེ་རྩ་མེད་བཟོས་ཚར་བའི་རྗེས་སུ་ཨ་ནི་གནད་ལ་འཁེལ་བ་ཅིག་བཟོས་པ་རེད་ཟེར་བ། དཔེ་གནད་ལ་འཁེལ་བ་ཅིག་གཏོར་རྗེས་ཨ་རིའི་གི་དམག་མིས་གནད་ལ་འཁེལ་བ་ཅིག་གཏོར་བ་རེད། གཏོར་ཚར་ཙང་ཨ་ནི་ཨི་རན་གྱིས་ཨ་ནི་ཞི་བདེའི་ཐོག་ནས་ད་དམག་ཨི་ཛི་རལ་མཉམ་དུ་དམག་རྒྱབ་ཡས་ཅིག་ཡོད་རེད་བ། འོ་འདི་མཚམས་བཞག་པ་རེད། གལ་སྲིད་མཚམས་མ་བཞག་པ་ཡིན་ན་མ་འོངས་པའི་དུས་ཚོད་ནང་ལ་ཨ་རིའི་གོ་མཚོན་གྱིས་འཇབ་རྒོལ་བྱས་ཡིན། འདི་ལས་ཞེད་སྣང་ཚ་ཞིག་དེ་རིང་འདི་nuclear ཟེར་བ་weapon བཟོ་ས། རྡུལ་ཕྲན་མཚོན་ཆ་བཟོ་ས་གཅིག་པུ་ཞིག་ནི་འཇབ་རྒོལ་བྱས་ཅིག་གཏོར་བ་རེད་བ། མ་འོངས་པའི་དུས་ཚོད་ནང་གལ་སྲིད་ཞི་བདེ་མ་བྱས་པ་ཡིན་ན། དམག་འདི་མཚམས་མ་བཞག་པ་ཡིན་ན། ཨ་ནི་དེ་བས་ཀྱང་ཞེད་སྣང་ཚ། ཨ་རི་གི་ངོས་ནས་གཏོར་སྐྱོན་བྱེད་ཡ་ཡིན་ཟེར་གསལ་བསྒྲགས་གནང་སོང་། ཁ་སང་སྲིད་འཛིན་ཁྲོམ་གྱིས་ཉེན་བརྡ་ཞིག་བཏང་རྗེས་ཨི་རན་ལ་མགོ་བཏགས་ཞུས་ཟེར་བ། ཨ་ནི་བདུན་ཕྲག་གཉིས་ཀྱི་དུས་ཚོད་ཅིག་སྤྲད་སོང་ང་། བྱས་ཙང་མགོ་བཏགས་མ་ཞུས་པ་ཡིན་ན་དུས་ཚོད་འདི་སྤྲད་རྒྱུ་ཅིག་ནང་ལ་strict deadline ཟེར་འདུག་བ། དུས་བཀག་ནན་པོ་ཅིག་སྤྲད་བཞག་ཡོད། འདིའི་ནང་ལོགས་མགོ་བཏགས་མ་ཞུས་པ་ཡིན་ན་ཨ་ནི་ཨི་རན་ལ་ཆ་རྐྱེན་མེད་པའི་ཐོག་ནས་མགོ་བཏགས་ཞུ་བཅུག་ཡིན་ཟེར་བ། ད་ལྟ་ཞི་བདེའི་ཐོག་ནས་ཨ་རི་མཉམ་དུ་སྐད་ཆ་བཤད་འོ་ཡོད། མགོ་བཏགས་ཞུས་ཟེར་བ། ཨི་ཛི་རལ་ལ་དམག་མ་བརྒྱབ་ཡ་དང་དེ་འདྲའི་སྐད་ཆ་ཡོད་རེད་བ། དེ་ཚོ་བཤད་འོ་ཡོད། ད་ཨ་རི་གི་དུས་ཚོད་སྤྲད་རྒྱུ་དེ་ཁ་ལ་མ་ཉན་པ་བྱས། ཁྲོམ་གྱི་ཁ་ལ་མ་ཉན་པ་བྱས། ད་དུང་ལས་ཨི་ཛི་རལ་ལ་དམག་ཞུས་བམ་པའི་ཧང་སང་ཞུ་འདུག་ཨི་རན་ལ་རྒྱ་མི་དང་ཨུ་རུ་སུ་རྒྱབ་སྐྱོར་བྱེད་མཁན་ཡོད་ཙང་། བྱས་ཙང་སྲིད་འཛིན་ཁྲོམ་གྱིས་དུས་བཀག་སྤྲད་རྒྱུ་དེ་ནང་ལ་མགོ་བཏགས་མ་ཞུས་ན། ཆ་རྐྱེན་མེད་པའི་ཐོག་ནས་མགོ་བཏགས་ཞུ་བཅུག་ཡིན། ད་ཞེད་སྣང་ཚ་པོ་ཞེ་པོ་ཅིག་ད་ལྟའི་དེ་རིང་གི་ཨ་ནི་ཁོང་ཚོའི་རྡུལ་ཕྲན་མཚོན་ཆ་བཟོ་ས་ཅིག་ཡོད་རེད་བ། འོ་འདི་གཏོར་བ་ནང་བཞིན་གྱི་དེ་ལས་ཞེད་སྣང་ཚ་ཅིག་བྱེད་ཀྱི་ཡིན། ཨ་ནི་འཇིགས་སྐུལ་བྱས་ཤག་ཁྲོམ་གྱིས་དེ་ནང་བཞིན་ཨི་ཛི་རལ་གྱིས་ཕར་འཇབ་རྒོལ་བྱས་ཅིག་ཡོད་རེད་བ། འོ་འདི་ལ་བསྟོད་ར་བཏང་ཤག་བསྔགས་བརྗོད་བཏང་རྗེས་Israel was excellent ལབ་ནས་ད་ཕར་འཇབ་རྒོལ་བྱས་ཏེ་དཔེ་ཡག་པོ་འདུག་ཟེར་བ། ཨ་ནི་very successful ཟེར་ན་དཔེ་འབྲས་བུ་ཡག་པོ་ཅིག་བྱུང་ཤག་ད་དམག་རྒྱག་ཡ་དེ་སྤྱིར་བཏང་ཡག་པོ་མ་རེད་བ། ཡིན་ནའི་ལས་ཁོ་རང་གིས་ཨ་ནི་ཨི་ཛི་རལ་ལ་བསྟོད་ར་བཏང་ཤག་ཟེར་བ། བསྟོད་ར་བཏང་རྗེས་ཨ་ནི་མཐའ་མའི་ཐག་གཅོད་དེ་གོང་དུ་བཤད་པ་ནང་བཞིན་གཅིག་པ་རེད་ཤག་ཨི་རན་ལ་ཨ་ནི་གལ་སྲིད་ཁོང་ཚོའི་གྲོས་མོལ་དེ་གྲོས་མཐུན་དེ་མ་བྱས་པ་ཡིན་ན་ཨ་ནི་ཨ་རིའི་ངོས་ནས་military action ཟེར་བ་རྦད་དེ་ཞེད་སྣང་ཚ་ཞིག་དེ་བས་ཞེད་སྣང་ཚ་ཞིག་more brutal། ད་ལྟ་འདི་ད་ག་སེ་རེད་ཟེར་བ། དེ་ལས་ཞེད་སྣང་ཚ་ཞིག་རེད་བ། ད་ལྟ་འདི་ད་ཆུང་ཆུང་ཡིན། གལ་སྲིད་ཨི་རན་གྱིས་ཨ་རིའི་ཁ་ལ་མ་ཉན་བྱས་དམག་མཚམས་མ་བཞག་པ་ཡིན་ན། སྐད་ཆ་མ་བཤད་པ་ཡིན་ན་ཨ་ནི་དེ་ལས་ཞེད་སྣང་ཚ་ཞིག་དམག་རྒྱག་པ་ཡིན་ཟེར་བྱས་ནས་རྒྱལ་སྤྱིའི་གི་གསར་ཁང་ཐོག་ལ་མདང་དགོང་དགོང་དག་གསལ་བསྒྲགས་གནང་ཤག་ཁྲོམ་གྱིས་ཨ་ནི་མ་འོངས་པའི་ཞི་བདེའི་ཆེད་དུ་ད་ལྟ་ཨི་རན་གྱིས་ཨི་རན་ནང་ལོགས་ལ་ས་ཆ་གསུམ་ཞུས་སོང་ང་། གོང་དུ་དེ་ཚོ་ལ་རྡུལ་ཕྲན་མཚོན་ཆ་བཟོ་ཡ་དེ་ད་མེད་པ་རྩ་མེད་བཏང་ཚར་བ་ཡིན་ཟེར་བ། ཨི་རན་དེ་Middle East ཟེར་བ་དཀྱིལ་ཤར་གྱི་ལུང་པའི་ནང་ལ་ཧམ་པ་བཤད་བསྡད་མཁན་དང་ལུང་པ་གཞན་པ་ལ་བརྙས་བཅོས་བཏང་བསྡད་མཁན་གྱི་ལུང་པ་ཅིག་རེད་ཟེར་བ། བྱས་ཙང་ཨ་ནི་ཨ་རིའི་ངོས་ནས་ཁོ་རང་ཚོ་ལ་དུས་ཚོད་སྤྲད་ཡོད། ཨ་ནི་རྐུབ་སྟོད་དེ་Middle East ཟེར་བ་དཀྱིལ་ཤར་གྱི་ལུང་པ་དང་ཨ་རི་ལ་ཨ་ནི་དཀོན་མཆོག་གིས་བྱིན་རླབས་ཤོག God blessed America, Middle East, thank you ཐུགས་རྗེ་གནང་། གཏམ་བཤད་ནི་མདོར་བསྡུས་འདི་འདྲ་ཅིག་རེད་ཤག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཉིས་པ་དེ་རྒྱལ་སྤྱིའི་ཐོག་རྦད་དེ་མི་ཚང་མ་ཆོབ་ལངས་ས་དང་གད་མོ་ཤོར་དགོས་པའི་གནས་ཚུལ་ཞིག་འདུག་གནས་ཚུལ་འདི་པ་ཀི་སི་ཐན་དང་འབྲེལ་བ་རེད་ཤག་ཁ་སང་རྒྱ་གར་དང་པ་ཀི་སི་ཐན་སྤྱི་ཟླ་4པའི་ཚེས་པ་22ལ་པཱལ་ཁམ་ཞེས་པའི་ས་ཆ་དེ་ཀ་ཤི་མིར་ནང་ཡོད་པའི་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཅིག་འགྲོ་ས་དེ་མི་མང་པོ་ཅིག་དམར་གསོད་བཏང་སོང་། ཆོས་ཀྱི་མིང་ཐོག་ཅིག་ཆོས་ཀྱི་མིང་འཁྱེར་བྱས་རེད་བ། ཁྱོད་རང་ཧིན་དུ་ཡིན་ཁ་ཆེ་ཡིན་བྱས་བྱས་ཨ་ནི་དམར་གསོད་བཏང་རྒྱུ་དེ་ཚང་མ་ལོ་བུ་ཁྱོ་ག་ཆང་ས་བརྒྱབ་ཚར་ས་དང་ནང་གི་པ་ཕ་དང་དེ་ཚོ་ཚང་མ་ཡུལ་སྐོར་སྤྲོ་འཆམ་འཁྱམ་ག་སླེབས་དུས་དམར་གསོད་བཏང་སོང་། དམར་གསོད་བཏང་བྱས་ཨ་ནི་རྒྱ་གར་དང་པ་ཀི་སི་ཐན་དེ་གཉིས་གཉིས་བར་ལ་རྙོག་དྲ་ཅིག་བྱུང་སོང་། བྱུང་བྱས་ཨ་ནི་རྒྱ་གར་གྱིས་གནམ་ནས་འཇབ་རྒོལ་བྱས་བྱས་AI་བེད་སྤྱོད་བཏང་བྱས་རེད་བ། མིས་བཟོས་རིག་ནུས་བེད་སྤྱོད་བཏང་བྱས་པ་ཀི་སི་ཐན་ནང་ལོགས་ཡོད་པའི་ཨ་ནི་ཇག་ཚང་གཏོར་སོང་། གཏོར་རྒྱུ་དེ་ཨ་ནི་གཏོར་ཚར་བྱས་ཨ་ནི་རྒྱ་གར་གྱིས་དམག་མཚམས་འདི་བཞག་པའི་རྗེས་སུ་སྲིད་འཛིན་ཁྲོམ་གྱིས་གསར་ཁང་ནང་ག་རེ་བཤད་པ་རེད། ཨ་ནི་ཁོ་རང་གིས་སྐད་ཆ་བཤད་བྱས་རྒྱ་གར་དང་པ་ཀི་སི་ཐན་ལ་ཞི་བདེའི་ཐོག་ནས་ཨ་ནི་སྐད་ཆ་བཤད་བྱས་དམག་མཚམས་འདི་བཞག་བཅུག་པ་ཡིན། གོ་ལོ་ཁྱོན་ཡོངས་ལ་འདུག་བྱས་ནས་གསལ་བསྒྲགས་བྱས་པ་རེད། གསལ་བསྒྲགས་བྱས་བྱས་དེ་རིང་པ་ཀི་སི་ཐན་གྱིས་ག་རེ་ལབ་འདུག་ཟེར་བ། སྲིད་འཛིན་ཁྲོམ་གྱིས་ཁ་སང་རྒྱ་གར་དང་པ་ཀི་སི་ཐན་དམག་རྙོག་དྲ་དེ་བྱུང་དུས་ཨ་ནི་སྲིད་འཛིན་ཁྲོམ་གྱིས་རྒྱ་གར་ལ་སྐད་ཆ་བཤད་བྱས་ཨ་ནི་དམག་དེ་མཚམས་བཞག་བཅུག་པ་རེད། བྱས་ཙང་ཨ་ནི་པ་ཀི་སི་ཐན་གྱི་ངོས་ནས་ཨ་ནི་སྲིད་འཛིན་ཁྲོམ་དེ་གོ་ལོ་ཁྱོན་ཡོངས་ཀྱི་ཨ་ནི་དཔོན་རིགས་ཡག་ཤོས་ཤིག་དང་ཞི་བདེའི་དེད་དཔོན་གྱི་ཨ་ནི་ཞི་བདེའི་གཟེངས་རྟགས་ཕུལ་ཡས་ཀྱི་ཨ་ནི་འོས་འདེམས་བྱས་ཡིན། ཨིན་སྐད་ནང་ཞུས་པ་ཡིན་ན། Pakistan nominates Trump for Nobel Peace Prize, praising དོན་དུ་བསྔགས་བརྗོད་བཏང་བཞག་པ། བསྔགས་བརྗོད་དེ་stellar statesmanship ཟེར། ཁྱེད་རང་ཚོ་ཨིན་ཇི་དེ་གསན་ན། Stellar statesmanship. Stellar statesmanship ཟེར་དོ། Stellar statesmanship ཚིག་དེའི་དོན་དག་ག་རེ་འདུག་ཞུས་པ་ཡིན་ན། ཆབ་སྲིད་ཀྱི་འགོ་ཁྲིད་ཅིག་ཡོད་རེད་པ། ད་རྒྱལ་ཡོངས་ལ་ད་རྒྱལ་ཡོངས་ལ་ཡོད་པའི་དམིགས་བསལ་གྱི་སྤུས་ཚད་མཐོ་པོའི་འགོ་ཁྲིད་བྱས། ཨ་ནི་ཞི་བདེའི་དེད་དཔོན་དེ་ནང་བཞིན་གྱི་ཨ་ནི་ཕྱི་འབྲེལ་གྱི་ནུས་པ་ཡོད་པ། རྒྱལ་ཁབ་ཨ་རི་གཅིག་པུ་མིན་པ་བྱས་ལུང་པ་གཞན་པ་ནང་ལོགས་ལ་རྙོག་དྲ་ཡོད་རྒྱུ་དེ་ཚོ་རྙོག་དྲ་མཚམས་བཞག་བྱས་ཞི་བདེ་བསྐྲུན་མཁན་ཅིག་ཡོད་རེད་པ། རྦད་དེ་དཔོན་རིགས་ཧ་ཅང་གི་ཡག་པོ་ཡོད་རྒྱུ་ཅིག་ལ་ཨ་ནི་མཚོན་གྱི་འདུག་ཚིག་འདི་stellar statesmanship། འོ་འདི་ཨ་ནི་པ་ཀི་སི་ཐན་གྱིས་ཨ་ནི་བསྟོད་བསྔགས་བཏང་བྱས་སྲིད་འཛིན་ཁྲོམ་འདི་དངོས་གནས་ཁོ་རང་ཨ་ནི་ཞི་བདེའི་དེད་དཔོན་དང་རྒྱལ་ཁབ་ད་ལུང་པ་གཞན་པ་ལ་དཀའ་ངལ་འཕྲད་དུས་ཁོང་གིས་རྒྱ་གར་མཉམ་དུ་སྐད་ཆ་བཤད་བྱས་དམག་དེ་མཚམས་བཞག་ཙང་པ་ཀི་སི་ཐན་ནང་ལོགས་ལ་དམག་མང་པོ་བྱུང་ཡོད་མ་རེད་འདུག་བྱས་ནས་དཔེ་ལས་བཤད་རྒྱུ་དེ་འཛམ་གླིང་ཁྱོན་ཡོངས་ལ་མི་ཚང་མས་གད་མོ་ཤོར་ས་ཅིག་ཆགས་བསྡད་ཤག་རྒྱ་གར་གྱིས་ག་རེ་ལབ་འདུག་རྒྱ་གར་གྱིས་པ་ཀི་སི་ཐན་ལ་དམག་མ་བརྒྱབ་པའི་ད་དམག་མཚམས་བཞག་ཡ་དེ་ཁྲོམ་དེ་མི་གསུམ་པ་དེ་ཡོད་མ་རེད་ཟེར་བ། རྒྱ་གར་ཁོ་རང་གིས་དམག་མཚམས་དེ་བཞག་པ་ཡིན། དེའི་བར་དུ་ལ་སྲིད་འཛིན་ཁྲོམ་གྱིས་ཁེ་བཟང་ལེན་ཡ་ཞུ་བ་འོ་འདྲ་བྱས་པ་རེད། ཆོབ་ཚ་བའི་གནས་ཚུལ་ཞིག་འདུག་དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གསུམ་པ་དེ་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཞིག་རེད་ཤག་ཁ་སང་གི་གསར་འགྱུར་འདི་ནང་གུས་མོས་རྒྱ་ནག་ལ་ཆུ་ལོག་བརྒྱབ་རྒྱུ་གི་གནས་ཚུལ་ཅིག་མཉམ་སྤྱོད་ཞུས་སོང་ང་། ཆུ་ལོག་བརྒྱབ་ས་དེ་རྒྱ་ནག་གི་ཀོང་ཏུང་ཞེས་པའི་ས་ཆ་ལྷོ་ཕྱོགས་ལ་ཡོད་པའི་ས་ཆ་ཅིག་ལ་ཆུ་ལོག་ལོ་རྒྱུས་ནང་བྱུང་མྱོང་མེད་རྒྱུ་ཅིག་བརྒྱབ་རྗེས་ཁང་པ་མང་པོ་ཅིག་འཕྲོ་བརླག་འགྲོ་ཡ་དང་མི་ཁྲི་ཕྲག་མང་པོ་ས་ཡ་མང་པོ་གནས་སྤོས་བྱེད་དགོས་ཡ་ཆགས་བསྡད་འདུག་དེ་རིང་གི་རའོ་ཊར་ཞེས་པའི་གསར་ཁང་ནང་སྤེལ་བའི་གནས་ཚུལ་ལྟར་ན། རྒྱ་ནག་གི་ས་ཆ་མང་པོ་ཅིག་ལ་ཡང་ཆུ་ལོག་མང་པོ་ཅིག་བརྒྱབ་བྱས་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཤག་དམིགས་བསལ་གྱི་མི་མང་ལ་དཀའ་ངལ་འཕྲད་བྱས་དེ་ནས་དཔལ་འབྱོར་ལ་ཉམས་རྒུད་གྱོང་གུད་ཆེན་པོ་ཞེ་པོ་ཅིག་རག་ཤག་ས་ཆ་དེ་ཚོ་ག་རེ་འདུག་ཞུས་པ་ཡིན་ན། ཆུ་ལོག་བརྒྱབ་ས་འདི་ས་ཆ་འདི་ཀོང་ཏུང་རེད་འདུག་རྒྱ་ནག་ལྷོ་ཕྱོགས་ལ་ཡོད་པའི་ས་ཆ་ཀོང་ཏུང་བྱས། དེ་ནས་དེའི་འཁྲིས་ལ་ཡོད་པའི་ས་ཆ་མང་པོ་ཅིག་ལ་ཨན་ཧུའེ། ཧེ་ནན། ཧུ་པེ། ཧུ་ནན་བྱས། ཀོང་ཀྲོའུ། ཀོང་ཞི། དེ་ཚོའི་ས་ཆ་ལ་ཡང་ཆུ་ལོག་མང་པོ་ཅིག་བརྒྱབ་བྱས་དཀའ་ལས་ཞེ་པོ་ཅིག་འཕྲད་བསྡད་ཤག་ཨ་ནི་དམིགས་བསལ་གྱི་ཁྱིམ་ཚང་། ཚོང་ཁང་ཅ་ལག་ཚང་མ་འཕྲོ་བརླག་ཕྱིན་པ་མ་ཟད། མོ་ཊ་དེ་ཚོ་ཆུའི་སྒང་ལ་འདུག་སེ་འཁྱིལ་བསྡད་དང་། ཨ་ནི་གློག་མེད་བྱས། ཆུ་མེད་ཟེར་ན་ཁ་སང་ཡང་རོགས་པ་ཅིག་གིས་ཆུའི་ནང་ལྡིམ་བསྡད་བྱས་ཆུ་བཏུང་ཡ་མི་འདུག་ལབ་ན་ག་རེ་ཟེར་དགོས་རེད་ཟེར་གྱི་འདུག་ཨ་ནི་ཆུ་ལོག་བརྒྱབ་དུས་ཀྱི་ཆུ་དེ་ཨ་ནི་བཙོག་པོ་བྱས་བཏུང་ཡ་ཡོད་མ་རེད་པ། བྱས་ཙང་ཨ་ནི་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཤག་ཆུ་བཏུང་ཡ་མེད་བྱས་ཟ་ཡ་མེད་བྱས། འོ་འདིའི་གནས་ཚུལ་ཞིག་འདུག་ཆུ་ལོག་བརྒྱབ་བྱས་དཀའ་ངལ་ཅིག་འཕྲད་ར་འབྱུང་བའི་གནོད་འཚེ་ཆེན་པོ་ཅིག་འཕྲད་དུས་ཙམ་པས་རྒྱ་ནག་གི་ཨ་ནི་ཞིང་ལས་ཀྱི་སྡེ་ཚན་ར་ཨ་སྒོར་ཐེར་འབུམ་2.8འཕྲོ་བརླག་ཕྱིན་པ་རེད། གྱོང་གུད་ཚབས་ཆེན་ཅིག་ཤོར་ཤག་མི་ས་ཡ་མང་པོ་གནས་སྤོས་བྱེད་དགོས་ཁེལ་ཤག་ས་ཆ་དེ་ཚོ་གནོད་འཚེ་ཕོག་ཡུལ་གྱི་ས་ཆ་དེ་ཚོ་མཚོན་པ་ཡིན་ན། ཨ་ནི་ད་ལྟའི་ཆར་དུས་དེ་སྔོན་ལ་སླེབས་རེད་ཟེར། དུས་རྒྱུན་སྤྱི་ཟླ་6་པའི་ནང་ཆར་པ་ཤུགས་ཆེན་པོ་འདྲ་བཏང་གི་ཡོད་ས་མ་རེད་པ། ད་ལོ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་བྱས་ལོ་རྒྱུས་ནང་བྱུང་མྱོང་མེད་ཀྱོག་གི་ཆར་པ་ཅིག་རྒྱག་དུས་ནི་ཆར་པ་ཅིག་བབས་དུས་མི་མང་པོ་ཅིག་གི་ནི་དཔལ་འབྱོར་ལ་གྱོང་གུད་ཆེན་པོ་དང་ཚེ་སྲོག་མེད་པ་ཆགས་ཡ་དང་གནས་སྤོས་བྱེད་དགོས་ཡ་དང་། ཨ་ནི་དམིགས་བསལ་གྱི་ཞིང་ལས་བྱེད་བསྡད་མཁན་གྱི་ས་ཆ་རེད་འདུག་ཨ། ཕ་གིའི་ས་ཆ་དེ་ཚོ་མང་ཆེ་ཅིག་བྱས་ཙང་གྱོང་གུད་ཚབས་ཆེན་ཅིག་ཕོག་ཤག་ཞུ་ཡ་ཡིན། ད་ལྟ་ཆུ་ཚོད་ཁ་ཤས་ཤིག་སྔོན་ལ་གནས་ཚུལ་སྤེལ་བ་ལྟར་ན། སྲིད་འཛིན་ཁྲོམ་གྱིས་ཡང་བསྐྱར་VOAཟེར་བ་ཨ་རིའི་རླུང་འཕྲིན་ཁང་ནང་ལས་ཀ་བྱེད་མཁན་Hundreds of Voice of America reporter fired as Trump guts outlets དང་། སྲིད་འཛིན་ཁྲོམ་གྱིས་ཨ་ནི་ཕ་གི་ནང་ལས་ཀ་བྱེད་མཁན་བརྒྱ་ཕྲག་མང་པོ་ཅིག་ཡང་བསྐྱར་ཕུད་ཤག་ཟེར་འདི་སྐོར་གསན་གནང་ཡིན་ད། བྱས་ཙང་སྲིད་འཛིན་ཁྲོམ་ཁོ་རང་ད་སྲིད་འཛིན་གྱི་རྐུབ་བཀྱག་འདི་སླེབས་ཚར་བའི་རྗེས་སུ་གོ་ལ་ཁྱོན་ཡོངས་དང་ཨ་རིའི་ནང་ལོགས་ལ་དངུལ་རོགས་སྐྱོར་བྱས་ཤག་འདུག་འོ་འདི་མང་པོ་ཅིག་མཚམས་བཞག་སོང་ང་། མཚམས་བཞག་རྒྱུ་འདི་ནང་ལས་ཨ་ནི་ཨ་རིའི་གི་རླུང་འཕྲིན་ཁང་དང་ཨེ་ཤ་ཡ་རླུང་འཕྲིན་ཁང་རང་དབང་རླུང་འཕྲིན་ཁང་ཡོད་པ་འདི་ཚོ་ཚང་མ་ཚུད་བསྡད་འདུག་བྱས་ཙང་ཨ་རིའི་རླུང་འཕྲིན་ཁང་འདི་ཁ་སང་སྤྱི་ཟླ་3་པའི་ཚེས་པ་14་སྐབས་སུ་མི་མང་པོ་ཅིག་ད་ལྟ་administration leaveཟེར་འདུག་གླ་ཡོད་ཀྱི་གུང་སེང་འོ་འདི་བཞག་སོང་ང་། བཞག་བྱས་ཨ་ནི་ཁོང་ཚོའི་རེ་བ་ལ་ད་སྲིད་འཛིན་ཁྲོམ་གྱིས་ཡང་བསྐྱར་ད་ཨ་རིའི་རླུང་འཕྲིན་ཁང་འདི་སྒོ་ཕྱེ་གི་རེད་འདུག་ཅེས་རེ་བ་མང་པོ་ཞིག་བརྒྱབ། དེ་ནང་བཞིན་གྱི་ནང་ལོགས་ལ་ཡོད་པའི་ལས་མི་གསར་འགོད་པ་དེ་ཚོས་ཨ་རིའི་སྲིད་འཛིན་ཁྲོམ་ཡིན་ནའི་ཁྲིམས་ཁང་ལ་ཕྱིན་བྱས་ཞུ་གཏུག་བརྒྱབ་བྱས་ཁོང་ཚོ་ད་གསར་ཁང་ཡག་པོ་ཅིག་ཡིན། རྙིང་པ་ཅིག་ཡིན། འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་ནས་བྱས་གསར་ཁང་ཅིག་རེད། ལོ་85་འགྲོ་ཚར་ཀྱོག་ཅིག་རེད་པ། གནས་ཚུལ་ཡག་པོ་ཅིག་སྤེལ་གྱི་ཡོད། ཨ་ནི་མུ་མཐུད་བྱས་སྒོ་བརྒྱབ་མ་བཅུག་རོགས་ཞེས་འབོད་སྐུལ་དང་རེ་བ་ཞེ་པོ་ཅིག་བྱས་སོང་ང་། བྱས་བྱས་ཡིན་ནའི་ལས་ད་མཐའ་མའི་ཐག་གཅོད་དེ་སྲིད་འཛིན་ཁྲོམ་གྱིས་མི་མང་པོ་ཅིག་ཕུད་སོང་ང་། དེ་རིང་ཡིན་ནའི་ལས་མི་བརྒྱ་ཕྲག་མང་པོ་ཕུད་པ་རེད། གསར་ཁང་ཅིག་མཚོན་པ་ཡིན་ན་ལས་ཀ་བྱེད་མཁན་མང་པོ་ཞེ་དྲག་ཡོད་རེད་པ། རྒྱབ་ལ་པར་ཆས་རྒྱབ་མཁན་ཡིན་ནའི་འདྲ། བརྙན་ཐུང་སྒྲིག་མཁན་ཡིན་ནའི་འདྲ། ཡི་གེ་འབྲི་མཁན་ཡིན་ནའི་འདྲ། མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཚོ་ཚང་མ་ལོ་ཨ་ནི་administration leaveཟེར་བ་གླ་ཡོད་ཀྱི་གུང་སེང་ཅིག་རྒྱུན་རིང་པོ་ཅིག་བཞག་པ་རེད་ཟེར་བ། བཞག་བྱས་VOAཟེར་བ་ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་དེ་སྒོ་བརྒྱབ་བཅུག་པ་རེད། སྲིད་འཛིན་ཁྲོམ་གྱིས་སྒོ་བརྒྱབ་བྱས་དེ་ནང་བཞིན་གྱི་རླུང་འཕྲིན་ཁང་དེ་ནང་ལོགས་ལ་ནམ་རྒྱུན་གྱི་ད་གསར་འགྱུར་བཤད་དེ་རེད་པ། གསར་འགྱུར་མེད་པ་བྱས་གཞས་གློད་བཞག་པ་རེད་ཟེར་བ། འོ་འདྲ་བྱས་བྱས་དུས་ཡུན་རིང་པོ་ཅིག་བཞག་པ་རེད། སྤྱི་ཟླ་3་པའི་ནང་ལོགས་ལ་ཚེས་པ་28 29་ཟེར་ན་ད་ཨ་རིའི་རླུང་འཕྲིན་ཁང་ལས་ཀ་བྱེད་མཁན་དེ་ཚོས་ད་འགོ་ཁྲིད་མཁན་དེ་ཚོས་རེད་པ། ཁྲིམས་ལ་ཅིག་གཏུགས་བྱས་ད་སྒོ་མ་བརྒྱབ་རོགས་བྱེད་ཟེར་འབོད་སྐུལ་ཅིག་བྱས་ཅིག་ཁྲིམས་གཏུགས་བསྡད་ཡོད་རེད་པ། ཡིན་ནའི་ལས་དེ་བེད་སྤྱོད་བྱུང་མི་འདུག་སྤྱི་ཟླ་4་པའི་ཚེས་པ་22་ལ་ཨ་ནི་judgeཁྲིམས་རྩོད་པ་Royce Lamberthཅེས་པ་དེ་ཨ་ནི་VOAཡོད་རེད་པ། གསར་ཁང་དེ་སྒོ་བརྒྱབ་ཡས་རེད་འདུག་བྱས་ནས་གསལ་བསྒྲགས་གནང་ཤག་གསལ་བསྒྲགས་གནང་ཚར་བའི་རྗེས་སུ་སྤྱི་ཟླ་6་པའི་ཚེས་20་ལ་ག་རེ་ལབ་འདུག་ཟེར་བ། དེའི་སྐབས་ལ་ལྷག་མ་ཏོག་ཙམ་ལྷག་བསྡད་ཡོད་ཟེར། མང་པོ་ཅིག་ཕུད་འདུག་ག་ཕུད་བྱས་ལས་མི་ཏོག་ཙམ་ལྷག་ཡོད་ཟེར། ལྷག་མ་ལྷག་ཀྱོག་དེ་639་དེ་ཚོ་ཕུད་ཡས་ཡིན་ཟེར་བ། རྦད་ཨ་རི་གི་རླུང་འཕྲིན་ཁང་ནས་ཕུད་ཡས་ཡིན་ལབ་ཤག་ཕུད་དུས་ཁོང་ཚོ་ཐ་མག་གི་breakཟེར་གྱི་འདུག་ག cigarette breakངལ་གསོ་རྒྱག་པར་འགྲོ་དུས་ཕྱི་ལོགས་ལ་མར་ཐོན་བྱས་ཡར་སླེབས་དུས་ཙམ་པ་ཡར་འཛུལ་ཡས་མི་འདུག་ཟེར། ཁང་པ་ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ཅིག་ཡོད་རེད་པ། ལས་ཁུངས་དེ་ནང་ལོགས་བཅས་འཛུལ་ཡས་མི་འདུག་ཁ་སང་གི་རེས་གཟའ་པ་སངས་དེ་ཡིན་ན། བྱས་ཙང་དེ་ནང་བཞིན་གྱི་ཁ་སང་གི་ཉི་མ་དེ་ད་ལྟ་Farsiཟེར་བ་Persian Farsi ཨི་རན་གྱི་སྐད་སྒྱུར་མཁན་གསར་འགྱུར་བཤད་མཁན་དེ་ཚོ་administrative leaveཟེར་འདུག་ག་གླ་ཡོད་ཀྱི་གུང་སེང་ནས་བཞག་བཞག་ཡོད་རེད། ཁ་སང་གི་བདུན་ཕྲག་འདི་ལ་ཨ་ནི་ཁོང་ཚོ་སྐད་བཏང་བ་རེད། གསར་འགྱུར་བཤད་པ། ད་ཨི་རན་དང་ཨི་ཛི་རལ་དམག་ཅིག་བྱུང་བསྡད་དུས་ཁོང་ཚོ་ཚང་མ་ཡར་སྐད་བཏང་བ་རེད། ར་སྐད་བཏང་བྱས་ཨ་ནི་ཁོང་ཚོ་འགོ་ཁྲིད་འདི་ཡང་ཁོང་ཚོ་ཚང་མ་ལོ་དེ་རིང་ཁ་སང་རེས་གཟའ་པ་སངས་དེ་སླེབས་བྱས་ལས་ཀ་བྱེད་ག་སླེབས་བྱས་དགའ་རྟགས་སྐོར་བྱུས་རེད་པ། ད་ལས་ཀ་བྱེད་ག་ཤོག་ཟེར་དུས་བདུན་ཕྲག་གཅིག་མ་ཕྱིན་མི་འདུག་ཨ་ནི་ཐ་མག་གི་གུང་སེང་། ཐ་མག་གི་ངལ་གསོ་ཐ་མག་འཐེན་ག་ཅིག་ཕྱི་ལོགས་འགྲོ་བྱས་ཡར་སླེབས་དུས་ཨ་ནི་ཁང་པ་འདི་ནང་བཏང་མི་འདུག་ཟེར། VOAགི་ལས་ཁུངས་ཅིག་ཡོད་རེད་པ། ཨ་རིའི་རླུང་འཕྲིན་ཁང་། བྱས་ཙང་མི་ཚང་མ་ལོ་ཕུད་ཤག་ཟེར་བ། lay offཟེར་འདུག་ག་རྦད་དེ་ཕུད་བྱས་ད་སྲིད་འཛིན་ཁྲོམ་གྱི་གཞུང་གིས་རེད་པ། ཨ་ནི་ཕུད་བྱས་བརྒྱ་ཆ་85་དེ་ཁ་སང་སྤྱི་ཟླ་3་པའི་ནང་ཕུད་པ་རེད་ཟེར། ལས་ཀ་བྱེད་མཁན། ལྷག་མ་ཏོག་ཙམ་ལྷག་བསྡད་ཡོད་རེད་ཟེར་བ། ལྷག་མ་ལྷག་ཀྱོག་དེ་ཨ་ནི་མི་ཚང་མ་ལོ་ད་ལྟ་སེམས་ནང་ཞེད་སྣང་ཡོད་རེད། ད་ག་དུས་ང་ཚོ་འདི་ཚང་མ་ལོ་ཕུད་མ་ཡོང་བསམ་ཚེ་ག་དུས་VOAདེ་རྦད་སྒོ་བརྒྱབ་མ་ཡོང་བསམ་བསམ་གྱི་ཞེད་སྣང་དང་དངངས་སྐྲག་གིས་བསྡད་བསྡད་ཡོད་རེད། ལྷག་མ་ཏོག་ཙམ་བརྒྱ་ཆ་15་དེ་བརྒྱ་ཆ་85་སྤྱི་ཟླ་3་པ་ནས་ཕུད་ཚར་ཟེར། སྲིད་འཛིན་ཁྲོམ་གྱི་གཞུང་གིས་ཨ་ནི་VOA། Voice of America ཟེར་བ་ཨ་རིའི་རླུང་འཕྲིན་ཁང་འདི་ལ་ག་རེ་བཤད་འདུག་འགྲེལ་བཤད་ག་རེ་བརྒྱབ་འདུག་སྲིད་འཛིན་ཁྲོམ་གྱི་གཞུང་གིས་རེད་བ། ལེ་ཨོཕ་ཟེར་བ་མི་མང་པོ་ཅིག་ཕུད་པ་ཡིན། ཕུད་ཡས་འདི་ལ་རྒྱུ་མཚན་ཡོད། རྒྱུ་མཚན་འདི་རླུང་འཕྲིན་ཁང་འདིས་ལས་ཀ་ཡག་པོ་ཅིག་བྱེད་ཀྱི་མི་འདུག་ཟེར་བ། Riddled with dysfunction, bias and waste. ཕྱོགས་ཞེན་གྱི་ལས་ཀ་རྐྱང་རྐྱང་བྱེད་ཀྱི་འདུག་དཔེ་ཆ་བཞག་པ་ཡིན་ན། གསར་འགྱུར་ཅིག་སྤེལ་དུས་ཙམ་པས་སོ་སོ་དགའ་ཕྱོགས་སོ་སོ་རྒྱབ་སྐྱོར་ཡོད་ས་འདི་ནོར་འཁྲུལ་ཅིག་བྱས་ནས་འདི་ཡག་པོ་རེད་ཟེར་ནས་ཡར་བསྟོད་བསྔགས་བཏང་ཡ་བྱས། གལ་སྲིད་སོ་སོ་མ་དགའ་ས་མི་དེས་ལས་ཀ་དངོས་གནས་བྱས་པ་ནས་འདི་རྦད་དེ་ནོར་འཁྲུལ་རེད་ཟེར་ནས་ཕྱོགས་ཞེན་གྱི་ལས་ཀ་རྐྱང་རྐྱང་བྱེད་ཀྱི་འདུག་ཟེར་བ། སྲིད་འཛིན་ཁྲོམ་གཞུང་གིས་གསུངས་དང་ཡང་བྷ་ཡས་བྱེད་ཀྱི་འདུག་དེ་ནས་ཝེ་སི་ཊི་འཕྲོ་བརླག་བཏང་གི་འདུག་ཟེར་བ། གནས་ཚུལ་ཏག་ཏག་མ་སྤྲད་བྱས་མ་བཤད་བྱས་ཨ་ནི་ཁོ་ཚོས་ཉི་མ་གང་འཁྱོལ་བྱས་བསྡད་རྗེས་ཟེར་བ། ཨ་ནི་སྲིད་འཛིན་ཨ་རིའི་གི་གཞུང་གི་དངུལ་འབྱོར་བ་འོ་རྦད་དེ་འཕྲོ་བརླག་བཏང་གི་འདུག་འདུག་བྱས་ནས་ཁོ་ཚོས་སྐྱོན་འཛུགས་བྱས་ཤག་དེའི་རྐྱེན་པས་ལེ་ཨོཕ་ཟེར་བ་རྦད་དེ་ཚང་མ་མང་ཆེ་ཅིག་ད་ཕུད་ཚར་ཕུད་པ་ཡིན། སྤྱི་ཟླ་3པའི་ནང་ལ་85%ཟེར་དུས་མི་1400ཕུད་ཤག་ཁ་སང་ད་གཟའ་པ་སངས་ལ་རེད་བ། དེ་རིང་གནས་ཚུལ་སྤེལ་བ་རེད་བ། Friday layoffs། ཕུད་རྒྱུ། ལེ་ཨོཕ་ཟེར་ན་ཕུད་རྒྱུ་རེད། ད་639ཕུད་ཤག་འོ་འདྲ་རེད་ཤག་གནས་ཚུལ། ཨ་རིའི་རླུང་འཕྲིན་ཁང་ལས་ཀ་བྱེད་མཁན་གྱི་འགོ་ཁྲིད་ཞིག་འདུག་ར། Steve Herman ལབ་དེ་གསར་ཁང་ནང་ག་རེ་བཤད་འདུག་ཨ་རིའི་རླུང་འཕྲིན་ཁང་འདི་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་ནས་རྒྱབ་སྐྱོར་ཅིག་རེད། བཙུགས་སྐྱོར་ཅིག་རེད་ཟེར་བ། ད་ལྟ་བར་དུ་ཕྱོགས་ཞེན་མེད་པ་བྱས་གསར་ཁང་ནང་ལ་གནས་ཚུལ་ག་རེ་ག་རེ་ཡོད་ནའི་ལས་དངོས་གནས་དངོས་སུ་སྤེལ་བསྡད་ཡོད་ཟེར་བ། རང་དབང་ཅན་གྱི་གསར་ཁང་ཅིག་ཡིན། ད་ད་ལྟ་སྲིད་འཛིན་ཁྲོམ་སླེབས་དུས་ཙམ་པས་དེ་འདྲའི་ཕུད་ཡས་འདྲ་ཕུད་ཡོང་བསམ་བསམ་སྐོར་བྱུང་མ་སོང་ཟེར་བ། ད་གསར་ཁང་ཅིག་རྦད་དེ་མང་ཆེ་ཅིག་སྒོ་བརྒྱབ་ཚར་བ། ད་ལྟ་ལྷག་མ་ཏོག་ཙམ་ད་ལྷག་བསྡད་ཡོད་རེད་ཟེར་བ། སྐད་ཡིག་མང་པོ་ཅིག་སྒོ་བརྒྱབ་ཚར་བ་རེད་ཟེར། འོ་དེ་ནི་ཁོང་གིས་ད་འདུག་སེ་གསར་ཁང་ནང་གསུངས་ཤག་ཨ་རིའི་རླུང་འཕྲིན་ཁང་མཚོན་པ་ཡིན་ན་མི་ས་ཡ་300ཅིག་གིས་ཨམ་ཅོག་ཉན་བསྡད་ཡོད་རེད། སྐད་ཡིག་50ནང་ལ་ཁོང་ཚོས་ད་བར་དུ་ད་ལས་ཀ་བྱེད་བསྡད་པ་ཡིན། སྐད་ཡིག་50དེ་ནང་མང་ཆེ་ལུང་པ་ཨེ་ཤ་ཡ་ནང་ལོགས་དང་ད་རང་དབང་མེད་པའི་ལུང་པ་ཟེར་བ། གསར་ཁང་གི་རང་དབང་མེད་སྐྱོ་གི་ལུང་པ་དེ་ཚོའི་གནས་ཚུལ་སྤེལ་རེས་བྱེད་པ་གོ་ལ་ཁྱོན་ཡོངས་དེ་འདྲས་ཀྱི་ལས་ཀ་ལོ་སྟོང་ནང་དེ་གས་བྱེད་བསྡད་པ་ཡིན། ད་སྤྱི་ལོ་1942ནས་བྱས། ཨ་རིའི་ནང་ལོགས་ལ་ཨ་རིའི་རླུང་འཕྲིན་ཁང་གཅིག་པོ་མ་རེད་ཤག་རེད་བ། ཡང་རླུང་འཕྲིན་ཁང་གཞན་པ་འདྲ་འདུག National Public Radio ཟེར། NPR ལབ་དེ། Public Broadcasting Service། PBS ལབ་ཞིག་འདུག་དེ་ཚོའི་ཁོ་ཚོ་ལ་ད་དཔལ་འབྱོར་གྱི་རོགས་རམ་བྱས་ཡོད་མ་རེད་པས། དེ་ཚོ་མཚམས་བཞག་ཡ་དང་རླུང་འཕྲིན་ཁང་དེ་གཉིས་སྒོ་བརྒྱབ་ཡ་རེད་ཟེར་བ། དངུལ་སྤྲད་མེད་སྐྱོ་བཟོ་ཡ་བྱས་པ། འོ་དེ་གནས་ཚུལ་འདྲ་ཞིག་འདུག་ཞུ་ཡ་ཡིན། འོ་འདྲ་ཤག་ཁོ་ན་ཚོ་དེ་རིང་རེས་གཟའ་ཉི་མ་ལ་རྒྱལ་སྤྱིའི་གི་གསར་འགྱུར་ཁ་ཤས་ཅིག་མཉམ་སྤྱོད་ཞུས་ཡོད། ཨ་ནི་གསར་འགྱུར་གསན་གཟིགས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཁྱེད་རང་ཚོ་ཚང་མ་ལོ་རེས་གཟའ་ཉི་མ་སྤྲོ་པོ་བྱས་ནས་བཞུགས་རོགས་གནང་། ཨ་ནི་དེ་རིང་གི་ལེ་ཚན་འདི་མཇུག་བསྡུ་ཡིན། རྗེས་མའི་ལེ་ཚན་ནང་ང་ཚོ་མཇལ་ཡོང་། ག་ལེ་བཞུགས་གོ།